ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་དེ་རིང་གི་བརྙན་ཐུང་དེ་ང་ཚོ་གི་ནས་ད་ལྟ་ཨབ་ཌེཊ་སྐོར་དེ་ཞུས་ན་བསམ་སོང་། སྤྱིར་བཏང་ནས་ད་ལྟ་དེ་ངས་ད་ལྟ་ཞུ་ཡ་འདྲ་བོ་དེ་ཨབ་ཌེཊ་འདྲ་བོ་དེ་ལ་ཨབ་ཌེཊ་གཉིས་འདྲ་བོ་ཆགས་ཀྱི་འདུག་དང་པོ་དེ་ཀུ་ཤུ་གི་ཨབ་ཌེཊ་ཅིག་རེད་ཤག་ཀུ་ཤུ་ཨབ་ཌེཊ་ད་ལྟ་ང་ཚོ་གི་སོ་སོ་ཁ་པར་ནང་རང་མ་འགྲོ་ནས་བལྟས་པ་ཡིན་ན་སེ་ཊིང་ནང་འགྲོ་ནས་ཨབ་ཌེཊ་བྱེད་ཆོག་དེ་ནས་ཨབ་ཌེཊ་བྱས་པ་ཡིན་ན་ཨ་ནི་འགྲིག་དགོས་ས་རེད། ད་ལྟ་ཨ་ནི་ང་ཚོ་ནམ་རྒྱུན་གློག་ཀླད་ནང་ལ་བེད་སྤྱོད་བཏང་བསྡད་ད་ལྟ་གུ་གུལ་ཀོ་རོམ་ལབ་ཡ་ཅིག་ཡོད། ད་ལྟ་ང་ཚོ་ནམ་རྒྱུན་ཕེ་སི་བུག་དང་དེ་གློག་ཀླད་ནང་ལ་བེད་སྤྱོད་བཏང་རྩེད་ས་ཅིག་ཡོད། འོ་དེ་ནང་ལ་ཨབ་ཌེཊ་གསར་བ་ཞིག་སླེབས་ཤག་ཨབ་ཌེཊ་གསར་བ་དེ་སླེབས་འོང་དུས་དེ་བྱེད་ཨ་ནི་ཨབ་ཌེཊ་བྱེད་དགོས་དེ་ཨ་ནི་གནད་འགག་ཆེན་པོ་རེ་ཆགས་དགོས་ས་རེད། གང་ཡིན་ཟེར་ན་ཨ་ནི་གུ་གུལ་བཟོ་ཚོང་ཁང་ཁོ་རང་ཚོ་གི་ཨ་ནི་ད་ཕ་གི་ན་ང་ཚོ་གི་གུ་གུལ་ཀོ་རོམ་དེ་ལ་ད་ག་ལབ་དགོས་རེད། གནས་ཚུལ་ཟེར་ན་མི་འདུག་ད་སྐྱོན་ཆ་དེ་ཚོ་ཡོད་པ་ཧ་གོ་ནས་ད་སྐྱོན་ཆ་དངོས་གནས་ད་སྐྱོན་ཆ་དེ་བརྒྱུད་ནས་ད་སོ་སོ་གློག་ཀླད་ནང་ལ་ཡང་ནད་མུག་འཛུལ་ཡག་དེ་ནས་ཉེན་ཁ་ཡོད་ར། བྱས་ཙང་ད་གུ་གུལ་ཁོ་རང་ཚོ་ཧ་གོ་ནས་བྱས་ཙང་ཨ་ནི་དེ་ག་ལབ་དགོས་རེད། དེ་ཕར་སེལ་བྱེད་དུ་ཨབ་ཌེཊ་བཏང་བྱེད་དུ་བྱས་ཙང་ཨབ་ཌེཊ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ད་སྤྱིར་བཏང་ནས་ང་ཚོ་ད་བཟོ་གྲྭ་ཁག་དང་ད་ང་ཚོ་མཉེན་ཆས་དང་ད་དེ་འདྲ་ཀུ་ཤུ་དང་ད་མང་པོ་བེད་སྤྱོད་བཏང་གི་ཡོད་ར། དེ་གའི་ནང་ལས་ང་ཚོ་གི་ནམ་རྒྱུན་མང་པོ་ཅིག་ཨབ་ཌེཊ་བྱེད་དགོས་དེ་གལ་ཆེན་པོ་རེད་ལབ་ནས་མང་པོ་ལབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ག་རེ་ལབ་པ་ཡིན་ན། སྤྱིར་བཏང་ནས་ང་ཚོ་གི་ཨབ་ཌེཊ་བཏང་འོང་དུས་སྤྱིར་བཏང་ཨབ་ཌེཊ་དེ་ལ་ག་རེ་ཟེར་ན་རིགས་གཅིག་གི་ག་རེ་ཟེར་ན་སོ་སོ་གི་ད་མཉེན་ཆས་ཡིན་ན་རེད། ད་ཨ་ནི་མ་ལག་དེ་འདྲ་ཡིན་ན་ག་རེ་ཡིན་ན་དེ་གི་ཅིག་ག་ལབ་དགོས་རེད། ནང་ལོགས་ཁྱད་ཆོས་དང་དེ་ཚོ་ཡར་རྒྱས་བཏང་ཡག་གི་ཆེད་དུ་ཡང་ཡར་རྒྱས་དེ་འདྲ་བཏང་ནས་ཨབ་ཌེཊ་བཏང་ཡག་དེ་འདྲ་དེ་ཡོང་གི་ཡོད་རེད། ཡིན་ན་ཡང་ཨ་ནི་ཨབ་ཌེཊ་རིགས་གཅིག་ག་རེ་ཟེར་ན་ཕར་ལྟ་ནས་ཞེ་དྲག་མཐོང་ཡ་མེད་པ་གང་ཞིག་ལ་ཡིན་ན་གནད་འགག་ཆེན་པོ་དེ་འདྲ། དཔེར་ན་ད་ལྟ་གུ་གུལ་དེ་འདྲ་བོ་བྱུང་བ་ཡིན་ན་ཁོ་སྤྱིར་བཏང་ཁྱད་ཆོས་ལ་དམིགས་བསལ་འགྱུར་བ་འགྲོ་ཡོད་མ་རེད། ཡིན་ན་ཡང་ད་ལྟ་གུ་གུལ་ཁོ་རང་ནང་ལོགས་ཀྱི་བདེ་འཇགས་དང་དེ་འདྲ་གི་ཆེད་དུ་ཡང་ཨབ་ཌེཊ་བཏང་ཡ་དེ་འདྲ་ཡོད་རེད། ད་བྱས་ཙང་ད་ལྟ་ང་ཚོ་གི་སྐྱོན་ཆ་དེ་འདྲ་རེ་རྙེད་ཡོང་དུས་སྐྱོན་ཆ་དེ་བརྒྱུད་ནས་ད་ཕ་ནས་ད་ཨ་ནི་ད་གློག་ཀླད་ནང་ནད་འབུ་བླུག་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་གའི་སྐྱོན་ཆ་ད་ཁོ་སྐྱོན་ཆ་དེ་གའི་བརྒྱུད་ནས་ཨ་ནི་ཁྱོད་རང་གི་གློག་ཀླད་དང་དེ་ཚོ་ནང་ནད་འབུ་འདྲ་བོ་དེ་འདྲ་བཏང་པ་ཡིན་ན་བཏང་ཐུབ་ཀྱི་ཡོད་རེད། བྱས་ཙང་ད་དེ་གའི་ལམ་ཁ་དེ་ཕར་ཨ་ནི་གུ་གུལ་ཁོ་རང་ཚོ་གི་ཕར་བཀག་ནས་ཨ་ནི་དེ་བཀག་ཡག་ཆེད་དུ་ལ་ང་ཚོ་ཨབ་ཌེཊ་བཏང་དགོས་རེད། ང་ཚོ་ཨབ་ཌེཊ་བྱེད་ཁོ་ཚོ་ཨབ་ཌེཊ་བཏང་ང་ཚོ་ཨབ་ཌེཊ་མ་བྱས་པ་ཡིན་ན་ཨ་ནི་ད་ནམ་དེ་ནད་འབུ་བཀག་ས་འདྲ་བོ་བྱོས་ར་དེ་སླེབས་གི་མ་རེད། དེ་མ་སླེབས་དུས་ད་ཁྱོད་རང་གི་ལ་གློག་ཀླད་ནང་ལ་ད་གལ་སྲིད་དེ་ཡོད་པ་ཡིན་ན། ཨ་ནི་སྐྱོན་ཆ་དེ་ཤོར་བསྡད་ཡོད་པ་ཡིན་ན་ཨ་ནི་ད་གལ་སྲིད་ནད་འབུ་ཅིག་འཛུལ་བའི་དབང་བཏང་པ་ཡིན་ན་ཨ་ནི་ལམ་ཁ་དེ་བརྒྱུད་ནས་འཛུལ་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཁོ་ཚོ་ཨབ་ཌེཊ་བཏང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨབ་ཌེཊ་ཨ་ནི་ངེས་པར་དུ་བྱེད་རོགས་གནང་། ད་སྤྱིར་བཏང་གློག་ཀླད་ནང་ལ་ད་ང་ཚོ་ཨབ་ཌེཊ་བྱེད་བདེ་བོ་རེད་རེད། ད་ཡིན་ན་ཡང་ངས་ད་ནི་ཨ་ནི་ག་འདྲ་བྱེད་དགོས་ཡོད་མེད་བྱོས་ར་ཨ་ནི་དེ་ཁྱུག་ཙམ་སྟོན་ཡ་ཡིན། ཨ་ནི་དེ་ག་འདྲ་བྱེད་དགོས་ཡོད་མེད་ང་ཚོ་ད་གློག་ཀླད་ནང་ལྟ་ཡིན། ད་ལྟ་དེ་ད་ལྟ་ངས་སྟོན་ཡ་ད་ལྟ་དེ་རེད། ད་སྐར་ཁུང་མ་ལག་ཅིག་གློག་ཀླད་ནང་རེད། བྱས་ཙང་ལོ་ད་གཞན་པ་དེ་མེད་དེ་དུས་བྱས་ཟིན་འདུག་ད་ཕལ་ཆེར་གཞན་པ་འདྲ་བོ་ཡིན་གྱི་རེད་དྲན་གྱི་འདུག་ར། དང་པོ་སོ་སོ་གི་གུ་གུལ་ཀོ་རོམ་ག་ཡིན་ན་དེ་ཡ་ཁ་ཕྱེ། དེ་ཡ་ཁ་ཕྱེ་ཚར་བ་ད་ག་རང་ཟུར་དེ་ལ་བལྟས་པ་ཡིན་ན་ང་ཚོ་གི་ཨ་ནི་ཚེག་གསུམ་འདྲ་བོ་ཞིག་མཐོང་གི་ར། འོ་དེ་ག་ལ་གཅིག་ནི། དེ་ག་ནས་ཚར་དུས་མར་ཡོང་བ་ཡིན་ན། ཨ་ནི་དེ་ལ་ཧེལཔ་ལབ་ཡ་འདུག་དེ་ག་ལ་འགྲོ་དགོས་ཀྱི་ཡོད་རེད། ཧེལཔ་སུ་ཇུ་ཟུར་ལ་བལྟས་པ་ཡིན་ན་ཨ་བོཊ་ཨ་ནི་གུ་གུལ་ཀོ་རོམ་ལབ་ཡ་ཅིག་དེ་ག་ནས་པ་ཡིན་ན། ཨ་ནི་དེ་ག་ལ་དེ་ཨ་ནི་ཀོ་རོམ་ཨིས་ད་ལྟ་ཨབ་ཊུ་ཌེཊ་ལབ་ཀྱི་འདུག་ངས་ག་ཞིག་ད་འདི་ཤ་དེ་རེད། གང་ཡིན་ཟེར་ན་ངས་ད་ལྟ་ཨབ་ཌེཊ་བྱས་ཚར་རེད། ཨབ་ཌེཊ་བྱས་མེད་པ་ཡིན་ན་ཨབ་ཌེཊ་བྱེད་ས་ཨ་ནི་ཅིག་ཡོད་རེད། ཨབ་ཌེཊ་ལབ་ཡ་ཅིག་ཡོད་རེད། དེ་འདི་ག་ལ་ཤ་དེ་གི་རེད། བྱས་ཙང་ཨ་ནི་དེ་ག་ལ་བྱེད་དགོས་ཀྱི་རེད། ད་ལྟ་ངས་ག་ཞིག་དེ་ད་ལྟ་ཝར་ཞན་ལབ་ཀྱི་འདུག་ཁོ་རང་ཐོན་རིམ་བལྟས་པ་ཡིན་ན་ཨ་ནི་96ཚེག་ཀླད་ཀོར་ཚེག་ཨ་ནི་4664དང་། ཨ་ནི་ཚེག་ཨ་ནི་110ཐམ་པ་དེ་རེད་དོ། བྱས་ཙང་འདི་ད་ལྟ་ཨ་ནི་ད་ཐོན་ས་ཡོད་ཆགས་ཀྱི་ཡོད་རེད། བྱས་ཙང་གལ་སྲིད་ཁྱོད་ཀྱིས་དེ་མ་ཡིན་པ་དེ་དེ་གི་འོག་ལ་ཡོད་མ་ཡིན་ན་ཨ་ནི་དེ་ངེས་པར་དུ་ཨབ་ཌེཊ་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་དེ་བྱས་ཡང་མིན་ན་ཡང་རྗེས་མ་དེ་བལྟ་འོང་དུས་དེ་གང་ལ་ཡོད་ན་ཡང་ད་ལྟ་ངེད་ཀྱི་ལ་དེ་ཡ་གི་གནས་ཚུལ་དེ་མེད་ད་ཡོད་མ་རེད། ཡིན་ན་ཡང་ན་གནས་ཚུལ་གསར་པ་ཨ་ནི་ཐོན་སྲིད་ཀྱི་མ་རེད་ལབ་ཡ་མེད་འདྲ་བོ་ཞིག་རེད། འོ་དེ་རིང་བརྙན་ཐུང་དེ་དེ་འདྲ་ཡིན། ད་གལ་སྲིད་བརྙན་ཐུང་དེ་ཕན་ཐོགས་པོ་འདྲ་བྱུང་པ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་།